རང་ཚོ་ལ་ང་ཚོའི་གི་ད་རྒྱབ་སྐྱོར་བྱེད་ཡ། རྣམ་འགྱུར་སྟོན་ཡ། ད་སོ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 ་བོད་པ་ཡིན་ཙང་གངས་ཅན་པ་ཡིན་ཙང་བྲིས་ཐུབ་ཀྱི་ཡིན་ནའི་རྩོམ་བྲིས་མཁན་ཐོན་དགོས་ཀྱི་འདུག་ད། སྐད་ཆ་བཤད་ཐུབ་ཀྱི་ཡོད་ནའི་སྐད་ཆ་བཤད་ས་འགྲོ་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་ནང་ལོགས་གཅིག་པོ་བཤད་ནས་ཕན་གྱི་མ་རེད། ཕྱི་ལོགས་ལ་ཐོན་དགོས་ཀྱི་འདུག་རྒྱལ་སྤྱིའི་སྡིངས་ཆ་ཐོན་དགོས་ཀྱི་འདུག་ད་ངས་ད་རིང་བཤད་ན་ལན་པོ་འདྲ་པོ་ཞིག་མི་འདུག་སྟེ། ད་ང་འཛམ་གླིང་ཡོངས་ལ་སྐད་ཆ་བཤད་ནས་མང་པོ་འགྲོ་བསྡད་དགོས་རེད། དང་སོ་ཀོ་ལེཇ་འགྲོ་མཁན། ཧའི་སི་ཀུལ་འགྲོ་མཁན་ལོ་15ནས་25ལ། སློབ་ཕྲུག་200 300 500ཡོད་ན་བོད་སྐོར་ནས་ཤེས་ཀྱི་ཡོད་ལབ་དུས་སྒང་ལ་བརྒྱ་ཆ་10གིས་ལག་པ་བརྐྱང་གི་ཡོད་ལ་བརྒྱ་ཆ་90གིས་ཤེས་ཀྱི་མི་འདུག་ག་ཅི་ནས་ཤེས་ཀྱི་ཡོད་མ་རེད། ང་ཚོ་བཤད་ག་འགྲོ་གི་ཡོད་མ་རེད། ང་ཚོ་ལས་འགུལ་སྤེལ་གྱི་ཡོད་མ་རེད། ད་བློ་དགའ་རང་བཙན་ག་རེ་ལབ་དགོས་ཟེར་ན་ལས་འགུལ་སྤེལ་རོགས་གྱིས། ད་ངས་འདི་ཞུས་པ་ཡིན་ན་ད་ང་མཐོ་སློབ་ཁག་མང་པོ་ཞུས་འདུག་གོ་ར། མཚམས་མཚམས་དངོས་གནས་རང་རེད་ད། སྐད་ཆ་དྲིས་པའི་སྐབས་ལ། ཨ་ནི་ཁྱེད་རང་ཚོ་ང་རྒྱ་གར་ལ་རེད། རྡ་རམ་ས་ལ་ཤེས་ཀྱི་ཡོད་ཟེར་དུས་སྒང་ལ། སློབ་ཕྲུག་ཡང་བརྒྱ་ཆ་10 20ལག་པ་བརྐྱང་གི་འདུག་དེ་རྡ་རམ་ས་ལ་བོད་བཞུགས་ཡོད་པ་ཤེས་ཀྱི་ཡོད་ཟེར་ནས་ཤེས་ཀྱི་མེད་ལབ། ག་རེ་ལབ་འདུག་ཟེར་ན་ཕ་གིར་ཀི་རི་ཀེཊ་སི་ཊེ་ཌི་ཡམ་ཡོད་རེད། ཀི་རི་ཀེཊ་རྩེ་གི་རེད་ལབ། ང་ཚོའི་གནས་སྟངས་དེ་འདྲ་ཆགས་འདུག་དེ་སོང་ཙང་ད་བློ་དགའ་རང་བཙན་མིང་ཐོགས་དགོས་ཡ་ཁོ་རང་ལས་འགུལ་པ་ཡིན་ཙང་ད་ཁོ་རང་ནས་མིག་དཔེ་སློབ་གསོ་ལེན་དེ་ང་ཚོ་ཚང་མ་ལས་འགུལ་སྤེལ་དགོས་ཀྱི་འདུག་ཐང་སྟེང་ལ་མར་ཐོན་དགོས་ཀྱི་འདུག་ནང་ལོགས་འཛུལ་བསྡད་དེ་ནས་འགྲིག་གི་མི་འདུག་ཞེས་བྱས་ད་ཕལ་ཆེར་ཁོ་རང་གི་ཁ་ཆེམས་ད་ག་རང་རེད་ཤག་དེ་ལ་མོས་མཐུན་ཆ་ཚང་བྱེད་ཀྱི་ཡོད། དེ་ནས་ང་ཚང་མ་ཆོལ་ཁ་འཐེན་འཁྱེར་མེད་པ་བྱས་གཅིག་སྒྲིལ་བྱས། ང་དབུས་གཙང་ཡིན་ཟེར་ནས་དམིགས་བསལ་རག་ཡོད་མ་རེད། ཨ་མདོ་ཡིན་ཟེར་དམིགས་བསལ་རག་ཡོད་མ་རེད། ཁམས་པ་ཡིན་དམིགས་བསལ་རག་ཡོད་མ་རེད། རྒྱ་མི་གིས་ཚང་མ་ལ་རྩ་མེད་བཏང་ཡོང་གོ། འདི་སོང་ཙང་ང་ཚང་མ་རྡོག་རྩ་གཅིག་སྒྲིལ། དེ་ནས་གསུམ་པ་དེ་ག་རེ་གསུངས་ཟེར་ན་གལ་ཆེ་ཤོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་འགྲོ་བ་རེད། དགུང་ལོ་91ཕེབས་ཀྱི་ཡོད་རེད། ད་དེ་ངས་བསམ་གྱི་འདུག་ང་ཚོས་ཞུས་བསྡད་དགོས་ཚང་མས་ཧ་གོ། དགུང་ལོ་བགྲེས་རུ་བགྲེས་རུ་ཕེབས་ཡོང་དུས་སྒང་ལ་ཕྱི་རྒྱལ་ཁག་ཕེབས་ཡ། མཐོ་སློབ་ཁག་ལ་ཕེབས་ཡ། བཀའ་སློབ་གནང་ཡ་དེ་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི། ད་མཐོ་སློབ་ཁག་འདི་ཞུས་ན་ལན་པོ་འདྲ་པོ་ཅིག་ཡོད་མ་རེད། གོང་ས་མཆོག་སྐོར་ནས་ཤེས་ཀྱི་ཡོད་པས་ཟེར་ནས་ཉུང་རུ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 ་འགྲོ་གི་འདུག་ད་གོང་ས་མཆོག་དད་པ་ཡོད་ན་ད་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་འགྲེལ་བཤད་རྒྱག་ཡ་ལ་སྡིངས་ཆ་སྒང་ལ་མར་ཐོན་འགྲོ་དགོས་རེད་མ་གཏོགས་གོང་ས་མཆོག་ནས་གནང་དགོས་ཡ་ཆ་ཚང་གནང་བ་རེད། ད་འདོད་གནང་དང་གནང་མུས་རེད། ད་ཡིན་ནའི་གོང་ས་མཆོག་གི་མཛད་པ་འཕྲིན་ལས་འདི་འཛམ་གླིང་ཡོངས་ལ་ད་ཞེ་དྲག་མ་རེད། ཁྱེད་རང་ཚོ་ཨ་རི་ནང་ལ་ཡོད་མཁན་སོ་སོ་སྤུ་གུ་ལ་སྐད་ཆ་དྲིས། ཧའི་སི་ཀུལ་འགྲོ་མཁན་དང་ཀོ་ལེཇ་འགྲོ་མཁན་སྤུ་གུ་ཚོ་ལ་གོང་ས་མཆོག་སྐོར་ནས་ཧ་གོ་མཁན་ག་ཚོད་འདུག་ཧ་གོ་མཁན་ཉུང་རུ་ཉུང་རུ་ཉུང་རུ་འགྲོ་གི། ད་འདི་ཧ་གོ་ཡ་ཆེད་དུ་ང་ཚོ་མར་ཐོན་བྱས་གོང་ས་མཆོག་གི་མཛད་པ་འཕྲིན་ལས་ག་རེ་རེད་འགྲེལ་བཤད་རྒྱག་འགྲོ་དགོས་གོ། ད་འདི་བློ་དགའ་རང་བཙན་གྱིས་ང་ཚོ་ལ་འབོད་སྐུལ་འདི་ཞུ་གོ། ང་ཚོ་གི་རྩ་ཆེ་བའི་རྩ་བའི་བླ་མ། འཛམ་གླིང་གི་དབུ་ཁྲིད་གོང་ས་མཆོག་གི་མཛད་པ་འཕྲིན་ལས་མ་བརྗེད་པ་གོང་འཕེལ་བཏང་རོགས་གྱིས། གོ་རྟོགས་སྤེལ་རོགས་གྱིས། བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་རྩ་དོན་རྩོད་རོགས་གྱིས། གཙོ་ཆེ་ཤོས་ལས་འགུལ་སྤེལ་རོགས་གྱིས་ཞུ་གི་འདུག་བསམ་གྱི་འདུག་དེ་ཡིན་དུས་སྒང་ལ་ཁ་སང་ངས་འདི་པར་དང་ཚང་མ་ཐོན་ཡོང་དུས་རང་བཞིན་གྱི་སེམས་ནང་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་སོང་། ང་དེ་ལ་ཐུག་མྱོང་མཁན་གཅིག་གིས་དེ་འདྲས་གནང་ཡོང་དུས་སྒང་ལ། དེ་ཡོང་དུས་ད་ངས་ཚང་མས་གསུང་བསྡད་ཀྱི་ཡོད་རེད། དྲན་སྐུལ་ཆེད་དུ་ཨ་ནི་ངས་འདི་ཞུས་བཞག་པ་ཡིན། ཚང་མས་འདི་ཡིད་ལ་བཅངས་པའི་ཐོག་ནས་ང་ཚོ་མུ་མཐུད་ནས་རྩ་དོན་འདིར་གལ་ཆེན་པོ་བརྩིས་པའི་ཐོག་ནས་ཐང་སྟེང་ལ་མར་ཡོང་རོགས་བྱེད་ཅེས་ཞུ་ཡ་དེ། ཐུགས་རྗེ་གནང་། ཐུགས་རྗེ་གནང་། That was Lobsang Sangay ལགས, our former Prime Minister of Tibet. We're very fortunate to have him here in Boston. འདི་རྗེས་ལ་ནི་མང་ཆེ་མཁྱེན་གྱི་རེད་དེ། Former Parliament member, former Executive Director of Students for Free Tibet, རྡོ་རྗེ་ཚེ་བརྟན་ལགས། དེ་རིང་ལས་འགུལ་གོ་སྒྲིག་བྱེད་མཁན་ངོས་ནས་ཨ་ནི་དེ་མི་མང་པོ་འཛོམས་ཡོད་ཙང་སྐད་ཆ་ཐུང་ཙམ་ཅིག་བཤད་ཐུབ་ན་བསམ་འདུག་ང་རང་ཚོ་ཚང་མ་དེ་རིང་འདིར་འཛོམས་ཡོད་ཙང་ཚོར་བ་ཆེན་པོ་ཅིག་ངོས་ནས་འཛོམས་ཡོད་རེད། ཁ་སང་བློ་དགའ་རང་བཙན་གྱིས་སོ་སོའི་སྐུ་ལུས་མེ་སྲེག་བཏང་བྱས་སྐད་འབོད་རྒྱག་བྱས་བརྙན་འདི་བཟོས་ཡོད་འདུག་ང་ཚོ་བོད་པ་ཡིན་ཙང་ཤ་ཁྲག་རུས་བོད་པ་བཟོས་ཡོད་ཙང་ཏན་ཏན་ཚོར་བ་ཆེན་པོ་སླེབས་ཡོད་རེད། ཚོར་བ་ཆེན་པོ་སླེབས་ཡོད་ཙང་ད་ལྟ་གཟིགས་པ་ཡིན་ན་འཛམ་བུ་གླིང་ཡུལ་གྲུ་གང་ལ་བོད་པ་ཚང་མ་མར་ཐོན་བྱས་ཁོང་ལ་རྗེས་དྲན་ཞུ་ཡ། ཁོང་ལ་གདུང་སེམས་མཉམ་སྐྱེད་ཞུ་ཡ། ད་ག་ནང་བཞིན་ལས་འགུལ་ད་ལྟ་སྤྱི་ཡོངས་ཀྱི་སྤེལ་གྱི་འདུག་བ། ད་རེས་དེ་མ་ཡོང་གོང་ལ་ཁོ་རང་གི་ནང་མི་སྤུན་མཆེད་ཚ་མོ། ད་ལྟ་ནིའུ་ཡོག་ལ་ཡོད་མཁན་ཞིག་མཉམ་དུ་ཁ་པར་བརྒྱུད་ནས་བཀའ་མོལ་བྱུང་སོང་། ངས་མོ་རང་ལ་ཞུས་པ་ཡིན། ད་རིང་འདི་བོ་སི་ཊོན་ལ་མཆོད་འབུལ་གྱི་བརྒྱུད་ནས་ཨ་ནི་སྨོན་ལམ་ཚོགས་སོང་། ད་རིང་འདི་ཕ་གི་མི་ཚོགས་མང་པོ་འཛོམས་ས་ལ་ལས་འགུལ་སྤེལ་གནང་གི་འདུག་མི་མང་པོ་ཅིག་འདུག་འཛོམས་ཡ་རེད་ཤག་ཁྱེད་རང་མཁྱེན་རྟོགས་ཆེད་དུ་ཞུ་གི་ཡོད། ང་ཚོ་ཚང་མ་དུས་ཚོད་འདི་འདྲའི་དཀའ་ལས་ཁག་པོ་ཅིག་ལ་ནང་མི་སྤུན་མཆེད་མཉམ་དུ་ལ་ང་ཚོ་ཚང་མ་གདུང་སེམས་མཉམ་སྐྱེད་ཡོད། འདི་མཁྱེན་པ་གནང་རོགས་གནང་ཟེར་ཏེ་ངས་ཞུས་པ་ཡིན། མོ་རང་ངོས་ནས་ནང་མི་ཚབ་ཞུས་བྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཨ་ནི་གསུང་གི་འདུག་བློ་དགའ་རང་བཙན་གྱིས་བོད་རྒྱལ་ཁབ། བོད་རང་བཙན། བོད་མི་རིགས་ཆེད་དུ་སོ་སོ་གི་ཚེ་སྲོག་བློས་བཏང་བྱས་པ་དང་དེའི་གི་ཁ་ཆེམས་དེ་ད་ཕལ་ཆེར་ཧ་ལམ་གྱི་ཚང་མས་གསན་ཡོད་རེད། ད་ལྟ་དེའི་གོང་དུ་འགྲེལ་བརྗོད་གནང་སོང་བ། ཡིན་ན་བློ་དགའ་རང་བཙན་ང་རང་ཚོ་འཐབ་རྩོད་པ་ལས་འགུལ་བ་མང་པོ་ཅིག་གིས་ལས་ཀ་བྱས་ཀྱི་མཉམ་དུ་གོ་སྐབས་རག་ཡོད་རེད། ང་དེ་སྔ་ནིའུ་ཡོག་བསྡད་པ་སྐབས་སུ་ལ་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ལས་ཀ་བྱེད་པའི་སྐབས་སུ་ལ་ཁོ་རང་མཉམ་དུ་ལ་ལས་ཀ་བྱེད་གོ་སྐབས་དེ་འདྲ་རག་སོང་། ནིའུ་ཡོག་ལ་ལས་འགུལ་ག་འདྲ་ཅིག་སྤེལ་ན་ཁོ་རང་ཡོང་གི་རེད། བོད་དོན་ཆེད་དུ་ཆབ་སྲིད་ཀྱི་ལས་འགུལ་དགོངས་པ་ཞུ་དགོས་ན་རེད། ག་ཚོད་ལབ་ན་ཉི་མ་གཅིག་ཁོས་མེད་ང་ལབ་མ་མྱོང་། ང་ཚོ་སྐབས་རེ་ལས་འགུལ་སྤེལ་བའི་སྐབས་སུ་ལ་དཀའ་ངལ་ཡོད་རེད། མི་ཚེ་གི་ཐོག་ནས་འདང་གི་ཡོད་མ་རེད། རྒྱབ་སྐྱོར་དགོས་ཀྱི་ཡོད་རེད། དེ་གལ་ཆེ་ཤོས་གཅིག་དེ་ཁོ་རང་ང་ཚོ་རྒན་སྐད་ཆ་བཤད་པའི་སྐབས་སུ་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་ནང་ལ་ལོ་གཞོན་པ་མང་པོ་ཅིག་ཡོད་འདུག་ད་ལྟ་དེ་ལོ་གཞོན་པ་མང་པོ་ཅིག་ཕེབས་འདུག་ལོ་གཞོན་པ་ལ་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་རེད། ཁོ་ཚོ་ལ་ང་ཚོ་ག་དུས་ཡིན་ན་སྡིངས་ཆ་བསྐྲུན་དགོས་ཀྱི་རེད་ལབ་ནས་ཁོ་རང་ཤུགས་ཆེན་པོ་དཔེ་ལབ་ཀྱི་རེད། ལབ་པ་ནང་བཞིན་ཁོ་རང་རྒྱབ་སྐྱོར་བྱེད་ཀྱི་རེད། ཁ་སང་ཁོ་རང་ཁ་ཆེམས་བཞག་པའི་སྐབས་སུ་ལ། ང་རང་ཚོ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་ཞུ་གི་རེད། ང་རང་ཚོ་གཞས་བཏང་གི་རེད། རིག་གཞུང་སྲུང་སྐྱོབ་བྱེད་ཀྱི་རེད། གཞོན་སྐྱེས་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད་ཁོ་རང་གསུང་གི་འདུག་བ། ད་ག་རང་ཁོ་རང་ཉིན་ལྟར་རེ་བཞིན་བྱེད་ཀྱི་རེད། ཡིན་ན་ལས་ཀ་འདི་འདྲ་བྱེད་པའི་སྐབས་སུ་ལ། ལྷག་པར་དུ་བོད་ནང་ལོགས་ནས་ཕེབས་མཁན་ཅིག་ཡིན་ན་ཁོ་རང་བོད་ལ་འཁྲུངས་རེད་བ། ཁོ་རང་འཁྲུངས་ས་དེ་ཁམས་དཀར་མཛེས་རེད་བ། ཕྱིས་སུ་བཙན་བྱོལ་ལ་སླེབས། འདི་ཨ་རི་སླེབས། བོད་ནང་ལོགས་ནས་ཕེབས་མཁན་ཅིག་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་སྐྱེ་མཁན་དང་མ་འདྲ་བ། དམིགས་བསལ་གྱི་དཀའ་སྡུག་དང་ཉེན་ཁ། བོད་ནང་ལོགས་ཀྱི་ནང་མི་ཚོ་ལ་སོ་སོ་གི་ཉེན་ཁ། ང་ཚོ་ཧ་གོ་གི་རེད་བ། འདིའི་ནང་ལོགས་ལ་ང་རང་ཚོ་དེ་ཆབ་སྲིད་བཙོན་པ་ཟུར་པ་དེ་ཕེབས་གནང་འདུག་བ། ཁོ་རང་ཡིན་ན་ཡང་ཁོ་རང་གི་སྤུན་མཆེད་ཆབ་སྲིད་བཙོན་པ་ཆགས། སྤུན་མཆེད་མཁལ་མ་ནད་པ་ཆགས་བྱས་སྨན་ཁང་ལ་འགྲོ་ན་ཡང་སྨན་བཅོས་བྱེད་ཀྱི་ཁོ་རང་གི་རང་དབང་དེ་མི་འདུག་བ། ང་ཚོ་དཀའ་ངལ་འདི་རེད་ད། མི་གཅིག་ན་སོང་ན་སྨན་བཅོས་བྱེད་ཀྱི་རང་དབང་ཡོད་མ་རེད་ད། དེ་འདྲའི་གི་དཀའ་ངལ་ཆེ་བ། ཁོ་རང་གི་ཨ་ཞང་འདྲ་བོ་ཆ་བཞག་ན་ཨ་ཞང་གསུམ། དེ་སྔ་ཆུ་བཞི་སྒང་དྲུག་ནང་ལོགས་མཉམ་ཞུགས་བྱས། ཨ་ཞང་གཉིས་རྒྱ་མི་བཙོན་ཁང་ནང་ལོགས་འདས་གྲོངས་ཕྱིན། དེ་འདྲའི་གི་དཀའ་སྡུག་མང་པོ་ཞིག་མྱོང་བྱས་བཙན་བྱོལ་ནང་ལོགས་སླེབས་པ་ཡིན་ན་ཡང་། ད་རུང་ཡང་སེམས་ཤུགས་མ་ཆག་བྱས་བོད་རྒྱལ་ཁབ་བོད་མི་རིགས་བོད་རང་བཙན་ཆེད་དུ་ཁོ་རང་གིས་ད་དུང་ལས་ཀ་བྱས་རེད་བ། བློས་བཏང་དཔེ་ཆེན་པོ་རེད། སྐབས་རེ་ང་ཚོ་ལས་འགུལ་སྤེལ་བ་སྐབས་སུ་རེད། བོད་ནང་ལོགས་ལ་དཀའ་ངལ་དེ་འདྲའི་འོག་ལ་སོ་སོ་སྐུ་ལུས་མེ་སྲེག་བཏང་བྱས་ཨ་ནི་ལས་འགུལ་སྤེལ་ན་ཡང་ཕྱི་ལ་བསྡད་མཁན་གྱི་ཁ་ཤས་དྲི་བ་དྲིས་གནང་གི་རེད་བ། ཕན་ཐོགས་ག་རེ་ཡོང་གི་རེད། རྒྱ་ནག་སྟོབས་ཤུགས་དེ་འདྲ་ཆེན་པོ་རེད་ཤག་ཁྱོད་ཚོ་ལ་རང་དབང་ཡོད་པ་རེད། ང་ཚོ་ཚང་མར་ཏན་ཏན་དྲི་བ་དེ་དྲི་གི་ཡོང་གི་ཡོད། དེ་རིང་བློ་དགའ་རང་བཙན་གྱིས་སོ་སོ་སྐུ་ལུས་མེ་རྒྱག་པའི་སྐབས་སུ་ལ། རྒྱབ་རྩ་དེ་མཉམ་འབྲེལ་རྒྱལ་ཚོགས་ཆེན་པོ་ལ་རྒྱབ་ཐུབ་ནས་བརྡ་ལན་དེ་ང་རང་ཚོ་བོད་རིགས་ལ་མི་འདུག་བ། མཉམ་འབྲེལ་རྒྱལ་ཚོགས་རྒྱབ་སྐྱོར་བྱས། འཛམ་བུ་གླིང་གཞུང་གིས་རྒྱབ་སྐྱོར་བྱས་ལབ་ཀྱི་འདུག་བ། བརྡ་ལན་དེ་ག་ལ་འདུག་ང་ཚོ་བོད་པ་ནང་ལོགས་ལ། ང་རང་ཚོ་ངོས་ནས་བོད་པ་ཚོ་ན། ང་ཚོ་ལ་རེ་བ་ཡོད། ང་ག་དུས་ན་རེ་བ་ཡིད་ཆེས་བྱེད་ཀྱི་ཡོད། ད་ལྟ་གོང་དུ་གསུངས་གནང་སོང་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་རེད། སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་ལས་འགུལ་སྤེལ་བ་ཡིན་ན། འཐབ་རྩོད་བྱས་པ་ཡིན་ན། ང་ཚོ་ལ་རེ་བ་ཡོད། ལས་འགུལ་སྤེལ་ལབ་པའི་སྐབས་སུ་བློ་དགའ་རང་བཙན་གྱི་ཁ་ཆེམས་ནང་ལ་གཟིགས་གནང་དང་། ང་རང་ཚོ་གི་རིག་གཞུང་སྲུང་སྐྱོབ་བྱེད། ང་རང་ཚོ་སྐད་ཡིག་བདག་པོ་བརྒྱབ། ང་རང་ཚོ་གི་གཞས་བདག་པོ་བརྒྱབ། བྱེད་དུས་ང་རང་ཚོ་མི་རེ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 ་གི་སོ་སོ་ཁྱིམ་ཚང་རེ་རེའི་ནང་ལོགས་ལ། ང་རང་ཚོ་སྐད་ཡིག་དང་ང་རང་ཚོ་གི་བོད་པའི་ངོ་བོ་སྲུང་སྐྱོབ་བྱེད་ཀྱི་ཡོད་ན། འདི་ང་རང་ཚོ་གི་བོད་རང་བཙན་སླར་གསོ་གི་ལས་འགུལ་གྱི་ངོ་བོ་ལ་བརྩིས་ན་འགྲིག་གི་ཡོད་རེད། གཅིག་བྱས་ན་ལས་འགུལ་འདི་ལས་འགུལ་མང་པོའི་ནང་ལོགས་སྟོབས་ཤུགས་ཆེ་ཤོས་དེ་རེད་ད། འདི་ག་རེ་བྱས་ནས་རེད་ལབ་ན། ད་ལྟ་རྒྱ་ནག་གཞུང་གི་ཁྲིམས་འདི། མི་རིགས་མཐུན་སྒྲིལ་ལབ་གཅིག་དེ་མི་རིགས་རྩ་མེད་བཏང་གི་ཡོད་རེད་བ། ཡིན་ན་ང་རང་ཚོ་མི་རིགས་འདི་ང་ཚོ་གི་སླར་གསོ་བྱེད་ཐུབ་ན། ང་ཚོ་གི་བདག་པོ་རྒྱག་ཐུབ་ན། འདི་ང་རང་ཚོ་གི་འཐབ་རྩོད་ཀྱི་ད་རེ་བ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ད། བྱས་ཙང་དེ་རིང་དེ་ང་རང་ཚོ་བོད་རིགས་ཡིན་ཙང་ང་རང་ཚོ་དེ་ཚོར་བ་ཆེན་པོ་དང་དེ་སླེབས་ཡོད་རེད་བ། དེ་ནང་བཞིན། བློ་དགའ་རང་བཙན་གྱིས་སོ་སོ་སྐུ་ལུས་མཆོད་མེ་ཕུལ་བ་ནང་བཞིན་བོད་ནང་ལོགས་ལ། བོད་མི་བརྒྱ་དང་ད་བསྡོམས་པ་ཡིན་ན་170་ལྷག་ཙམ་གྱིས་སྐུ་ལུས་མཆོད་མེ་ཕུལ་ཡོད་རེད་བ། ང་རང་ཚོ་དོ་སྣང་ཡག་པོ་ཅིག་གནང་དང་། སྐུ་ལུས་མཆོད་མེ་ཕུལ་མཁན་ཚོའི་གི་ཁ་ཆེམས་དེ་ཚོ་ང་ཚོ་ཡག་པོ་ཅིག་མར་ཀློག་གནང་དང་། ག་དུས་ཡིན་ན་ཡང་ང་རང་ཚོ་ཁ་ཆེམས་ནང་ལོགས་ལ་ང་རང་ཚོ་བོད་མི་རིགས་དེ་རྩ་བརླག་མ་འགྲོ་བ་དེ་ང་ཚོ་བོད་མི་རིགས་ཀྱི་འགན་རེད། ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་དེ་ང་རང་ཚོ་རྒྱུན་འཁྱོངས་བྱེད་དགོས་ཀྱི་རེད། ག་དུས་ཡིན་ན་རེད་ད། ངོ་རྒོལ་དེ་རྒྱ་གར་རྒྱ་ནག་ལ་བྱེད་ཀྱི་ཡོད་རེད་དེ། ཡིན་ནའི་དེའི་གི་ཐོག་ནས་སླར་གསོ་བྱེད་ཐུབ་ཡ་དང་། རྒྱལ་ཁབ་འཛུགས་སྐྲུན་བྱེད་ཐུབ་པ་དེ། བདག་དབང་དང་དེའི་གི་ལག་པ་དེ་ང་རང་ཚོ་བོད་མི་རིགས་ལ་ཡོད་རེད་བ། བྱས་ཙང་ད་རིང་བློ་དགའ་རང་བཙན་གྱིས་བློས་བཏང་ཆེན་པོ་གནང་བ་རེད། ད་ཅི་གོང་དུ་གཡང་འཛོམས་ལགས་གསུངས་པ་ནང་བཞིན་གཅིག་བྱས་ན། འཛམ་བུ་གླིང་ང་ཚོ་གི་ཞུ་གཏུག་བྱེད་ས་གི་མགོ་ཚོས་ཀྱི་མ་རེད། ཤེས་ཀྱི་མ་རེད། ད་ལྟ་འཛམ་བུ་གླིང་ནང་ལ་དཀའ་ངལ་ཆེན་པོ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། སྟབས་མ་ལེགས་པ་ཅིག་ལ་འཛམ་བུ་གླིང་འདི་ད་ལྟ་ཁེ་བཟང་དང་ཚོང་དང་དེ་འདྲའི་གི་རུལ་བྱས། ང་ཚོ་ག་ཚད་ལབ་པ་ཡིན་ན་ང་ཚོ་ཉན་གྱི་མ་རེད། ཡིན་ན་ཡང་། བློ་དགའ་རང་བཙན་གྱི་ཁ་ཆེམས་འདི་ང་ཚོ་བོད་པ་ཚོས་ཀྱི་བདག་པོ་རྒྱག་པ་ཡིན་ན། ང་ཚོ་མུ་མཐུད་ནས་འཐབ་རྩོད་ལ་ང་རང་ཚོ་རེ་བ་ཡོད། འདི་ག་དུས་ཡིན་ན་མ་བརྗེད་པ་ཐོག་ནས། དཀའ་ངལ་ག་ཚད་འཕྲད་པ་ཡིན་ན་ཡང་ང་རང་ཚོ་བོད་མི་གཅིག་ཡིན། བོད་ནང་ལོགས་ཀྱི་བོད་མི་ཚོའི་ཆེད་དུ་ང་རང་ཚོ་གིས་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད། ང་ཚོ་ལོ་ངོ་70་ལྷག་ནང་ལོགས་ལ། ད་རིང་ང་ཚོ་འདི་སྐད་འབོད་རྒྱག་ས་དེ་བོ་སི་ཊོན་རེད། དཔལ་འབྱོར་གྱི་ཐོག་ནས་རེད། སྤྱི་ཚོགས་ཀྱི་ཐོག་ནས་ང་རང་ཚོ་ག་ལ་གང་འཚམ་ཡག་པོ་ཆགས་ཡོད་རེད། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་བོད་པ་ཡིན་ན་དེ་མ་བརྗེད་པའི་ཐོག་ནས་ང་རང་ཚོ་མུ་མཐུད་ནས་ལས་ཀ་བྱས་བསྡད་པ་ཡིན་ན། གོང་དུ་ད་ལྟ་དེ་ཚོགས་གཙོ་གིས་གསུངས་གནང་སོང་། སྐབས་རེ་ང་ཚོ་ལས་ཀ་ཆུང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 ་ལ་ང་ཚོ་གིས་འདི་གལ་ཆེན་པོ་མ་བརྩི་བར་བྱས། ཡིན་ན་ཡང་ང་ཚོ་ལས་ཀ་ཆུང་ཆུང་ཡག་འདུག་མི་འདུག་ལས་ཀ་དེ་ཆེན་པོ་ཆགས་ཀྱི་ཡོད། བྱས་ཙང་ང་རང་ཚོ་ཚང་མ་ལ་འགན་ཡོད་རེད། ད་ལྟ་བར་དུ་འགན་འཁྱེར་གྱི་ཡོད་རེད། དེ་ཚོར་བ་ཆེན་པོ་ཐོག་ནས་ཕེབས་ཡོད་རེད། ལྷག་པར་དུ་དེ་རིང་དེ་གོ་སྒྲིག་ཞུ་མཁན་ངོས་ནས་མ་སྐུལ་དང་བླངས་ཀྱི་ཐོག་ནས་ཁོ་རང་ཚོ་ལ་ལམ་སང་དེ་གོ་སྒྲིག་ཞུས་བྱས་མི་མང་པོ་ཅིག་དེ་རིང་ང་ཚོ་ཐུག་པ་ཆགས་ཡོད་རེད། བྱས་ཙང་ང་ཚོ་དེ་རིང་དེ་འཛོམས་ཡ་དེ་གཙོ་བོ་བློ་དགའ་རང་བཙན་རྗེས་དྲན་དང་། ད་ལྟའི་ཁ་ཚ་དགོས་གཏུགས་ཀྱི་བོད་མིའི་གི་འཐབ་རྩོད་ནང་ལོགས་ང་རང་ཚོ་གཅིག་སྒྲིལ་དགོས་ཡོད་པ་དེ་བསམ་བློ་དེ་འཁྱེར་བའི་ཐོག་ནས་དེ་རིང་དམ་བཅའ་གཅིག་ལེན། ཁས་ལེན་གཅིག་ལེན་པའི་ཐོག་ནས་ང་ཚོ་དེ་རིང་དེ་བྱོན་ཐུབ་པ་ཡིན་ན། ང་ཚོའི་འཐབ་རྩོད་འདི་རྒྱུན་འཁྱོངས་དང་བློ་དགའ་རང་བཙན་གྱི་བློས་བཏང་དེ་ཆུད་ཟོས་རྩ་བ་རང་ནས་འགྲོ་གི་མ་རེད། དེ་ཞུས་པའི་ཐོག་ནས་ཨ་ནི་ངས་དེ་མཚམས་བཞག་ཆོག་པ་བྱས། བོད་རང་བཙན།